Wonanga, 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 Gaga family. དེ་བུ་མོ་དེ་ལའིབ་ཁེ་ང་འགྲོ་འདི་རེད། ག་ལ་དེ་བཞག་ཟེར། ལའིབ་རང་འགྲོ་དུས་དེ་ལ་འདི་སྡུག་ཉེ་ལེ་ལ་ན་ལ་ཡོད་རེད་ལོག་ན་ལ། ཐོག་ང་ལ། ད་ང་ཚོ་ཡ་ཀེག་ལེན་ག་སླེབས་ཡིན་པ། ཀེག་བསྟན་བཟང་གི་ཟེར་ཨ་ཕོ་བསྟན་བཟང་གི་ཀེག་ལེན་ག་སླེབས་ཡོད་རེད། དེ་ནང་ལ་འབུར་དུ་ཡོད་བྱས་ན་ཆེན་པོ་བསྟན་ཤག་ཨ་ནི་དེ་མི་ཚང་ནི་ཕུལ་བི་ཛི་ཞུ་བ་ལའིབ་ལ། ང་ལ་ཡ་ཞིག་མི་འདུག་ལ་དེ་ཕུལ་བི་ཛི་ཞུ། ད་ང་ཚོ་མོལ་ལ་དུ་སུ་ཟིན་ལ་ཡོད་སུ་ལེན་ལ་ཡོད། དེང་སང་ང་ཚོའི་ཀེག་ཁ་སང་སྔ་མ་ནས་ང་བཞག་རེད་ད་ག་ཡོད་ར། ཨ་ནི་ཀེག་དེ་ལེན། སང་ཉིན་ལ་པེ་ལ་ཕ་ཀེག་འོ་རེད། ལ་པེ་ལ་གོ་བར་ཐི་ཌེ་ཡིན་རང་གི་ཞུ་ལ། ད་ང་ཚོ་ཀེག་ལེན་དེ་ཡང་ད་ཆུ་བཅུ་པ་རེད་ཡིན་ཡང་རྗེས་ལེན་ར་ན་གོ་ད། པ་རུ་ལེན་ན་འགྲིག་གི་རེད་ལ་སི་ཡ་ཁ་ཚིག་ཉི་མ་ཨོ་ཌར་སྤྲད་དུས་11་སུ་ལ་ལེན་འགྲིག་གོ་ད་ང་ཚོ་དེ་ག་སི། དེ་སྐོར་རྒྱག་འགྲོ་ར་ང་ཚོ། སྐོར་རྒྱག་དེ་སྐོར་རྒྱག་འགྲོ་ར་ནི་དུ་གོ་འགྲོ་གོང་ཆ་ན་ཡང་ཡང་ལ་ཡ་ཞུ་ནི་གོང་མ་ཆ་ན་ངས་མེད། ག་ག་ཡང་གོང་ཆེ་སེམས་པ་ཉུང་བ་ར། གོང་མ་ཆ་ན་གོང་མ་ཆ་ན་ཉུང་བ་དང་ང་ནི་སེམས་པ་སེམས། འདིར་འགྲོ་བེ་སི་ཀ་ལ་ཞུ། བེ་སི་ཀ་འགྲོ་སོང་ཚང་ཡོང་། ག་ལ་འདི་ག་ལ་འདི་སྟབས་ཞུ། ཁ་ལ་ག་འདྲ་སྙིང་རྗེ་འདུག་ཁོ་འདི་ད་ག་ལ་འདི་ག་ལ་ག་ལ་སྙིང་རྗེ་འདུག་དར་བོར་བས་འདི་ཚོ། ག་ལ་ང་ཚོ་བེ་སི་ཀ་འགྲོ་ཡ་ར། བེ་སི་ཀ་འགྲོ་ཡ་ར། བེ་སི་ཀ་ན་དོག་ལོ་སྙིང་རྗེ་དྲན། འདི་ད། ང་ཡ། ང་ཏི། ང་འདི་ཏྲབ་འགྲོ་གོ་ཡ་ག་ག་མ། ཚོ་ང་ལ་ག་ལ་ཚང་མ་ཤི་གྱོ་ཤ་སུ་གི་ང་ལ། འདི་སེ་ཏི་ཡ། སྙིང་རྗེ་མོ་འདུག་དེ། ཨ་རི་ངས་ག་ཡ་བེ་སི་ཀ་གཅིག་ཉོས་པས། ང་ལ་ཅོབ་ཀོར་ཅིག་ནང་མ་རེད་མ་ལ་ད། ནང་ལེན་བསྟན་གོ། ཡ་ནང་ལེན་བསྟན་གོ། ཝའོ་ཌྲེ་གོན་འདི་ངས་བརྗོད་དུ་ག་གཅིག་འགྲོ་ར། ལིང་། ད་ང་ཚོ་ཁ་ལག་ཅིག་ཟ་འགྲོ་ར། སྐོར་ར་རྒྱག་སྐོར་ར་རྒྱག་ད་ག་ལེ་ཁ་སི། ཁ་ལག་ར་ཅིག་ཟ་ནི་ཡང་ཀེག་འདི་ཁྱི་ནང་ལོག་ར། ཨ་ལ། དེ་ལིང་ཁ་ལག་ང་ཚན་པས། ཨ་རེ་ལེ་བསྡད་ས་རང་ཅག་རེད། བསྡད་ས་རང་ཅག་རེད། ཁ་ལག་ག་རེ་ངས། ཁ་ལག་དེ་ཁ་ལག་དེ་ག་ཅིག་ཐུག་པ་གཅིག་ཨ་ནི། ཨ་མ་དེ་ཅི་ཀིན་བ་ཊར་ཅི་ཀིན་ཡིན་བ་ཊར་ཅི་ཀིན་དུ་མར། ཨ་པར་ཤི་ཅིག་པོ་ཤིན་མང་པོ། ཐུག་པ་ཡང་མང་པོ་འདུག་གི་ར། ཡ། ཨ་ནི་དེ་སི་པིང་རོལ། my favorite spring roll ཡིན། ཁ་ཁ་ཟ་རང་ཚོ་ར། ཁ་ཟ་ཡི་དོ་དོ་སོ་བྷི་རེག་ཕ་སི་མེད། ཁ་ཐོག་ཉིན་མོ་དང་ཞོགས་ཀའི་ཁ་ཐོག་རེད་ད། བྷ་རན་ཆི་འདྲ་བོ་རེད་ཡིན་ན། ཡ། ད་ཁ་ལག་ཅིག་ཟ། ཨ་ནི་ཡང་ཀེག་ཅིག་ལེན་འགྲོ་བ་ང་ཚོ་ར། ལག་སྟེ་དེ་ཤ། ཨ་ནི་ཁ་ལག་ཟ་ཡི། ཐུག་པ་ཞིམ་དུ་ཁ་འདུག་སུབ་དེ་སྐྱོག་གི་འདུག་ཡིན་ང་སྐྱོག་སྐྱོག་ཁི་ལ་ཡིན་པ། ཐུག་པ། དེ་སུབ་བཏུང་ཟེར་གྱི་ར་ང་ནི་ཧང་མ། སྐྱོག་ཁི་ལ་ཡིན་པ། སྐྱོག་འགྲོ་བཞག་ར། ཤི་སྐྱོག་བྲོ་དེ། ཞིམ་པོ་འདུག་ང་འགྲོ་སེང་འགྲོ་བཞག་ཅི་བར་ད། རྟག་པར་ཨིན་ཇི་ག་ལ་ས་ར་ཉོབས། རྟག་པར་ཨིན་ཇི་ག་ལ་ཨིན་ཇི་ག་ལ་ར་དཀོན་མཆོག་ཡ་ཉོབས་ཀྱི་རྟག་པར་ཞིག་དེ་ཟ་ཁང་ལ་ཡོད། པོམ་ཕི་རི་ཞིག་པོམ་མི་ཨི། ཕི་རེན་ཆི་ཕ་རའི་ར། ཕི་རེན་ཆི་ཕ་རའི་ཐོན་ན་ང་ཚོ་ཞེ་མེད་རྒྱག་རྟག་པར་ཕི་རེན་ཆི་ཕ་རའི་ཅན་འདི་ག་རེ་དེ་རམ་གྱི་ཀི་རིམ་གྱི་བཟོ་ཅོ་ནི་ཅི་ཀེན་དང་འདི་ཨ་མོ་ཉོབས་ཀྱི་ཆོ་རུམ་ག་ལ། དེ་ནང་ངི་ཡོད་བ་ཁ་ལ་ཡོད་བ། ཟ་ཁང་ནས་པེ་ཀེ་ཇི་ནང་ཁྱི་ལས་ང་ནང་ཁ་ཟ་གི་ཡོད། ང་ག་སྐྱོ་རེ་ཡ་ཅི་ལོ་ཟ། 20 minutes later. ཝ་ཐུག་པ་དེ་གང་ག་སྟོང་པ་ཚོགས་ཤག་ཝ་ཞིམ་ཆུང་ཟེར་བ། ཟེར་ཁོ་ར་ཕྱེད་ཀ་ལ་ཧོར་སྟོང་པ་བཟོས་ཟེར་ར། ཚོ་རེ་ཅི་ང་ལ་སྤྲད་ཟེར། ཞིམ་ཟེར། ང་ནི་ངས་ཤེར་ཅིག་ཟ་ཡིན་པ། ཙུམ་ལ་ཡ་ཞིམ་པོ་བྱུང་། ག་ག་ཅིག་རེད་དེ་ངས་ཟ་ཡིན་དེ། ཡ། ཞིམ་པོ་བྱུང་། ཡ་ཞིམ་པོ་བྱུང་། ཡ། ཅི་ལ་ཡོད། ཁ་ལག་མེད་ད། ད་ཁ་ལག་ཟ་ནི། ཝ་ལ་ཀེག་ལེན་ག་འགྲོ་ཡིན། དེ་ནས་སུ་ཨབ་ན་ཨབ་ན་ཨེ་པོའིན་མེན་ཡོད་འགྲོ་ཤེར། ཡ་ཡ། ང་ཚོ་ཀེག་ལེན་ག་འགྲོ་རེད། ཀེག་ལེན་ད་པག་པག་གི་འདུག་བག་མན་འོ་དེ་ལ་རེད། བག་མན། ཀ་ཟི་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 རྒྱབ་ལ་ནི། ཀ་ཟི་ཀ་ཟི་ཀ་ཟི་ཀ་ཟི། དེ་ལ་ཀེག་ལེན་རེད་ནི། ང་ཚོ་ནས་ན་ཀེག་ལེན་ནང་འགྲོ་ར། ཨོ་ཁེ། ཝའོ་ཀེག། སོ་ཤིན། ཝའོ་ཀེག་སྙིང་རྗེ་ཏྲའི་ག་ག་ཨ་རོ་ཅེ་ཅེ། ཝའོ། ཀེག་སྙིང་རྗེ་ཏྲའི། ཤེ་ག་ཟེ་ག། ཨོ་ཁེ་ཡ་མེད་ཁེ་ཡ། ཝའོ། ཀེག་སྟོན་པ། ཀེག་སྟོན་ཀེག་སྟོན། ཝའོ་སྙིང་རྗེ་ཏེ། ལ་ནི་ཀེག་མ་ཤུ་མེད་ན་ཁྱི་རེད་ན། ཀེག་ལེ་སོ། ག་ཀེག་ཀེག་ལེ་འདི། དེ་སང་ཟེ་ཀེག་ཡོད་ཡག་པོ་འདུག་སྙིང་རྗེ་ཏྲའི་འདུག་ཨ་མ་མ། ཐུགས་ཆེ་འགྲོ་ཡོད་མ་རེད་ག། ག་ག་ཐུགས་ཆེ་ན་ག་ག་ཨ་རོ་ཅེ་རེད་ད་སྙིང་རྗེ། ཁོ་སློབ་གྲྭ་ལ་འདི་བྱས་སེ་ལི་བྷི་རེཊ་བྱས་ཏེ། ཝའོ། ཨ་ནི་ང་ལས་ཀ་འགྲོ་དེ་ར་ག་ག་མ་རང་ཚུར་ལས་ཨ་ནི་ཀེག་ཨ་རོ་ཅེ་ར། དེ་ཀེག་དང་པོ་རེད། ཀེག་དང་པོ་ཁོ་རང་ལ་སློབ་གྲྭ་ལ་བཏང་ཡ་ར། སློབ་གྲྭ་ལ་བཏང་ཡ་ཀེག་དེ་རེད། ཨ་ནི་ཀེག་གཉིས་པ་དེ་རྗེས་ལ་བཏང་བ་ར། རྗེས་མ་བཏང་བ་ར། ཏ་རིག་ཞིག་ལ་ཁོ་ནང་ལ་བཏང་ཡ་ར། ཡ་གཟའ་སྤེན་པར་ནང་ལ་བཏང་ཡ་ར། འོ་དེ་ག་ཚེས་པ་ཞིག་ནང་ལ་བཏང་ཡ་རེད། འདི་ག་ཅིག་ཀེག་དེ་ལ་ཆེ་ཡོད་རེད། དེ་ལ་ཡག་ག་ཡོད་ར། Who knows? I don't know. ཡག་དང་གང་བྱུང་། དེ་ལ་ཆེ་ཡོད་དེ་ཡས་སྙིང་རྗེ་འདུག་ཨ་ནི་ག་རེ་ང་རེ་ཞིག་ཚོ་རྗེས་ལ་བཏང་བཏང་ཆོག་ར། ཀ་ཅི། ཁེན་པས། ཀ་ཅི། ཁོ་ངས་པར་རྒྱག་ལ་ཡིན་པ། པར་རྒྱག་ལ་སོ་ང་ལ་པར་དེ་མ་རྒྱག་ང་ལ་བསྟན་ཏེ་བཞག་ལོ་ང་ཅི་བེ་ཏི་ཀེག་ང་ལ་བསྟན། ཨ་ནི་ཁོ་པ་ལེ་ནེཊ་ག་བོ་ར་ནི་པ་ལེ་ནེཊ་ག་ཅི་སུ་ཚང་། འོན་ཀྱང་ར་ང་ཚོ་འདི་ལ་ཁོ་གི་པ་ལེ་ནེཊ་བརྒྱད་ཡོད་ཨ། པ་ལེ་ནེཊ་བརྒྱད་ཀྱི་འདི་བྱས་ཁོ་ལ་ད་པ་ལེ་ནེཊ་བརྒྱད་ཀྱི་གཅིག་ག་ལ་གཅིག་གཅིག་ག་ལ་གཅིག་པ་ལེ་ནེཊ་ཡོད་ནི་ལྔ་ཡ་ཕྱིར་ད། ཨ་ནི་ཁོང་ཚོ་གི་པ་ལེ་ནེཊ་བཟོ་མ་ལ་སོ་མ་རེད། ཁོང་ཚོ་ན་ཡོད་ཡོད་པར་ཡོད་ཡོད་མ་བཟོ་མ་ལ་སོ། བཟོ་མ་ལ་སོ་འདི་ཅི་ནི་ད་དེ་ལ་འདི་མ་འདུག་མི་འདུག་འོ་འདི་ཞིག་ སི་པེ་སི་འདྲ་བོ་ཞིག་མི་འདུག་ཡིན་ན་འགྲིག་གོ་ད། ཡིན་ན་ཁོ་དགའ་གི་རེད་བ། ཚང་མ་འདུག་དེ་ལ། ཁོ་ཡ་ཨ་ནི་པ་ལེ་ནེཊ་ལ་ཡ་དགའ་བོ་རེད་གོ་པ་ལེ་ནེཊ། སྙིང་རྗེ་ལ་ད། ཨོ། ཨ་ནི་ཡོ་ད་རིང་ཉི་མ་ཉིན་གང་ཡ་ཀེག་ལ་ང་འགྲོ་ཨ་ནང་ལས་དུས་ཉ་ད་ག་ཊར་མིན་ཡོད་ར་ཊར་མིན་འགྲོ་སོ། ཨ་ནི་ང་ཡ་ཊར་མིན་ཚར་ད་ཕྲུ་གུ་ལས་ང་ཕྲུ་གུ་ལས་ང་ལས་དེ་བས་ད་གོ་ནས་འགྲོ་དེ་ཅག་པར་འགྲོ་དེ་ཅག་ཨོའི་ཨེ་འགྲོ་དེ་ཅག་ནི། ཡ་ག་ག་ང་གཉིས་ཀེག་ལེན་ག་འགྲོ་ར་ཡ། ཨ་ནི་ཁོ་ཀི་ཏ་ལ་སློབ་གྲྭ་ལ་འགྲོ་ར། ཨ་ནི་ད་ད་མིག་བཙུམ་མ་མིག་བཙུམ། ད་ཁོ་ལ་ཀེག་སྟོན་ཡ་རེད་ཡ། ད་ཀེག་ཁོ་ཀེག་མཐོང་ཡོད་མ་རེད་ད། ཀེག་མཐོང་དུས་ཁོ་ཡི་རི་ཨེག་ཤན་སྟོན་འོ་ར་ཡ། ལག་པ་ཟས་མིག་བཙུམ། Open. You like it? Wow. ག་ལ་འོ་ར་ནི། Thank you. ཨོ་ཨོ་ཆི། ཨོ་ཁེ། ཁོ་ཀེག་སྟོན་ད། ཀེག་མང་པོ་རྒྱག་ཚར་ད། ཀེག་མང་པོ་རྒྱག་ཚར། ཟིང་ལགས། ག་ག་དེ་ཀེག་ལ་ཡ་Happy Birthday ལན་བྲིས་ཏེ་ཤག P for Pema. ཁོ་excited ཡིན་ཇེ། ས་ཡིན། ཁོ་སློབ་གྲྭ་འདི་བྱས་ད། ཁྱེད་ལག་པ་ག་ཚིག་བཞག་རེད། ཡ་ང་སྣུམ་ཚིག་སོང་། ཀྱོག་ཤ་ཀྱ། རེད། ཡབ་དེ་མ་མི་གི་Happy Birthday བསྟན་འཛིན་ཨ་ནི། Five. And five. ལོ་ལྔ་ག་ཆེ་ཞིག་རོ། ཨ་ནི་ད་ལོ་ལྔ་ཟིན་སྐོར་ད་གང་ཚོ་བུ། ཆུ་དང་ཆུ་ཁན་བཏུང་དུ། པ་པ་ལ། ཀེག་དེ་ནང་འགྲོ་སྐད་པར་དེ་བ་ཀེག་གང་ལ་པར་དེ་ངས་འཇོག་ཁྲ་ཤ་ཤོང་ཟེར། ཝའོ། ཨ་འདི་ག་ག་ང་ཀེག་ཁྱེར་འགྲོ་དེ་ར། སེག་མ་སེག་ཨ་ནི་ང་ཚོ་ཡ་དེ་རིང་ཁོ་ག་ཅི་སློབ་གྲྭ་ལ་སྐྱེས་སྐར་སེ་ལི་བྷི་རེཊ་བྱས་ཡིན། ཡ། ཨ་ནི་so excited how much ང་གཉིས་ཀ་གཅིག་ག་བྱས་ཕར་འགྲོ་ཕར་སྤྲད་གཅིག་པུར་ད་ར། ཡན་དུ་ཡན་དུ་ཡོད་སེམས་པ་ཚང་མ་གཅིག་བྱེད་འདི་ཤི་ཡ། ད་ང་ཚོ་ཕར་བི་ཌིའོ་དེ་རྒྱག་ཆོག་མ་རེད་བ། ཨ་ནི་ཁོ་རང་ཚོ་གི་པར་དེ་འདྲ་སེ་ལི་བྷི་རེཊ་བྱས་ཨ་ནི་པར་བླུག་གི་རེད། ཡིན་ན་འོ་དེ་འདྲ་རེད། ཡིན་ན་ནང་ལ་སེ་ལི་བྷི་རེཊ་བྱས་དེ་ད་ཁྱེད་རང་ཚོ་ཉེ་དུ་མཐོང་གི་རེད། མི་ཚང་ག་རེད། མི་ཚང་དཀོན་མཆོག་སོགས་འགྲོ་སྐད། མི་ཚང་ཆ་པ་རེད། འགྲོ་ཆ་པ་རེད། ཁོ་རང་གཅིག་པུ་ད་འགྲོ་དེ་མིན་ཟེར། ཁོ་མི་ཚང་དེ་ཁོ་རང་ལྟོ་ཚིགས་ལག་པ་ཁྱེར། འགྲོ་རེད་ཤག་རང་མགོ་ཐོན་ཚར་ཤག་ཡ། ཨོ་ཁེ། ཨ་ནི། ཨོ་ད་ང་ཚོ་ཡ་ད་ལྟ་སང་ཉིན་གནངས་ཉིན་ག་གནངས་ཉིན་ང་ཚོ་ཏེ་སང་གི་ཀེག་སྔོན་ཆད་དེ་རིང་ཏེ་སང་སྐྱེས་སྐར་རེད་ར། ཨ་ནི་གཟའ་ཕུར་བུ་འཁེལ་ཡོད་ཙང་ཨ་ནི་གནངས་ཉིན་ག་ཝིག་ཨེན་སྐབས་སུ་བཏང་ཡ་ཡིན་ར། བཊ་ཡིན་ནའི་ད་ཌེ་ཀོ་རེ་ཤན་ད་ལས་ཀ་མང་པོ་ཡོད་ཙང་གྲ་སྒྲིག་མང་པོ་བྱེད་དགོས་ཙང་ཨ་ནི་དེ་རིང་ནས་ང་ཚོ་མོག་མོག་དང་ཤ་མོག་མོག་དང་ཚལ་མོག་མོག་འདི་བཟོས་ཡོད་ར། ད་ད་གྲ་སྒྲིག་བྱེད་བཞག་ཡོད། ཕི་རི་ཛར་ནང་བཞག་བཞག་ཡིན། གནངས་ཉིན་ག་ཟ་ཡ་ར་གལ་ཡུན་རིང་པོ་འགྲོ་མ་ར། ཉི་མ་གཅིག་རྗེས་ལ་ཟ་ཡ་ར། So it will be fresh. ཨ་ནི་འོ་འདི་འདྲ་རེད། ཨ་ནི་ང་ཚོ་རྗེས་ལ་ཡང་ག་རེ་བར་ཐི་ཌེ་ཉིན་མོ་དེ་ལ་ཡང་ལས་ཀ་མང་པོ་ཡོད་ར། ནང་ཚོ་ཏོག་ཙམ་ཡང་གཙང་མ་འགྲོ་བཟོས། ཨ་ནི་ནང་གཙང་མ་ད་ཡོད་ད་ལོ། གཙང་མ་འགྲོ་བཟོས། སེ་ཊ་ཨབ་བྱེད་པ་ད་སེ་ཊ་ཨབ་ སེ་ཊ་ཨབ་བྱེད་ར། ཌེ་ཀོ་རེ་ཤན་བྱེད། མི་ཚང་མ་ལི་ར་འོ་འདི་བྱེད་ནས་ནི་ལས་ཀ་མང་པོ་ཡོད་ར། That's why ད་ལྟ་དེ་ད་བྱས་ད་བྱེད་བཞིན་པ་ཡིན། རྗེས་ལ་ཐུག་གོ། འདི་ཅིག་ཤ་ག་ཅིག་མང་པོ་ཡོད་ར། ཤ་ག་ཅིག་མང་པོ་གཅིག་བཟོས་ར། ཡིན་ཏེ་ཚལ་ག་ཅིག་མང་པོ་བཟོས་ར། ཡ་ཀེ་རོ་ཊི་དང་ ཀེ་རོ་ཊི་ཨ་ནི་ སི་པི་ནཆ། སི་པི་ནཆ་ཨ་ནི་དེ་མ་ཤ་རུམ། ཨ་ནི་མ་ཤ་རུམ་མིག་སི་བྱས། མ་ཤ་རུམ་མིག་སི་བྱས། ཨིན་ཇི་ཚོ་སྨྱོ་འདུག་ད། ཡ། གཟུགས་པོ་འཇིག་གི་རེད་ཨིན་ཇི་ཚོ། ཁ་ཅིག་ན་ད་ཁོང་ཚོ་བུ་གི་པར་ཊི་ལ་ང་ཚོ་སྐད་བཏང་འདུག་འདུག་ཨ། ཡ་ཨིན་ཇི། ད་དེ་བཞིན་ང་ཚོ་ཁོང་ཚོ་སྐད་མ་བཏང་ན་འགྲིག་མི་འདུག་ཡག་པོ་མི་འདུག་ཨ། འདི་ག་ཕ་མ་ཁ་ཤས་ཡོད། ཕ་མ་ཁ་ཤས་ཀྱིས་ཨེ་ལས་སྙིང་རྗེ། ཁྱོད་ཚོ་ལོ་གསར་ཊི་བེ་ཊན་ལོ་གསར་ག་དུས་བཏང་དགོས་རེད། ག་འདྲ་བྱེད་དགོས་རེད་ལ་ཡོད་ཡོད་ཨིན་ཊ་རེ་སི་ཊི་ཡོད་རྒྱུ་བྱས་བོད་པ་ཁ་ལ་ཧ་གོ་ཡ་ལ། ཁོང་ཚོ་འོ་འདི་འདྲ་ཡོད་ར། ཨ་ལི་སེ་གོ་དེ་འོ་འདི་ཡོད་ར་ཡ། ཧ་གོ་ཡ་གོ་ང་བྲོས་བྱས་འོ་འདི་འདྲ་ཡོད་ར། ད་ཨིན་ཇི་ཕ་མ་ཚོ་སླེབས་ན་ར་ཡ། འདི་ཡོད་རེད་ད། དྲི་བ་མང་པོ་བསྐུར་གི་རེད་ད། ད་འདི་ལ་ང་ཚོ་ལན་རྒྱག་དགོས་པ་རེད་ད། བོད་སྐོར་ད་ཨེ་འདྲ་དྲི་བ་མང་པོ་བསྐུར་གི་རེད་ར། སོ་འདི་བྱས་ནས་ད་ཁོང་ཚོ་གི་ཕྲུ་གུ་གི་སྐྱེས་སྐར་ལ་ང་ཚོ་ཚར་གསུམ་བཞི་བཏང་ཚར་ཡོད་ར། སོ་འདི་བྱས་ད་ཁོང་ཚོ་ད་ལོ་ཁོ་རང་གི་རོགས་པ་ཁོ་རང་ངོ་ཤེས་པ་འཆམ་པོ་ཁོ་རང་གི་སྤུ་གུ་དགའ་བོ་ཡོད་ར། འོ་འདི་ཚང་མ་སྐད་བཏང་ང་ཡིན། དེང་སང་གི་སྐད་བཏང་ལ་ལ་སྤུ་གུ་ཚོ། ཡ། ཁོ་རང་གི་རོགས་པ་ ཁོ་རང་གི་འདི་དགོས་འདི་དགོས་ལ་ཁོ་རང་མིང་བྲིས་རྒྱུ་གཅིག་པོ་སྐད་བཏང་ཡོད་ར། ཨ་ནི་ཡ་འོ་འདི་འདྲ་རེད། ཡ། ཡེས། ད་མོག་མོག་སྤྲད་མ་རེད་ང་ཚོ་ར་མོག་མོག་ད་ཉིན་ཁ་ལག་ཡང་མོག་མོག་རེད། ཨ་ནི་ང་ཚོ་དེང་སང་གི་བར་ཐི་ཌེ་ག་ཅེ་མོག་མོག་རེད། གཟའ་པ་སངས་ག་ཅེ་སྤེན་པ་ག་ཅེ་ར། གཟའ་སྤེན་པ་ག་ཅེ་མོག་མོག་ར་ཆེ་རེད། དེ་ད་རིང་ཟ་ཡ་རེད། कहाँ से आया उसके सोर्स की प्रोफाइलिंग तो करनी पड़ेगी ना। अजी मारने वाला पिस्टल कहीं से भी अरेंज कर सकता है। གའི་སི་ད་ཡོད་ང་ཚོ་ནང་ལ་བསྡད་ཁ་ལག་ཟ་མོག་མོག་བཟོ་ཚང་མ་ཚར་ར། ད་ཡང་ཉིན་གུང་དེ་དེང་སང་སློབ་གྲྭ་ལེན་ག་འགྲོ་འདོད་ར། ཨ་ནི་འདི་གི་རྗེས་ལ་ཁའོ་ཁེ་རེད། སུ་མིང་ཀོར་སི། གུང་སེང་གུང་སེང་ཕུལ་བི་ཛི་ཊི། ད་ཡང་དེང་སང་ལེན་ར། ཨ་ནི་འདི་སུ་མིང་ཁྲིད་ར་སུ་མིང་ར། ང་ཚོ་དེ་དེང་སང་ལས་ཊེན་ནང་ལ་ཡོད་ར། ཊེན་ནང་ལ་ཡོད། Happy birthday. Happy birthday. Okay. Happy birthday, དེང་སང་། ད་ང་ཚོ་སུ་མིང་ཚར་སོང་། སུ་མིང་ཚར་ནི་ཁོ་གྲོད་ཁོག་ལྟོགས་འདུག་ལ་ས། ཁོ་དེ་ཁ་ལག་ཅིག་ཟ། སློབ་གྲྭ་ནས་སུ་མིང་འགྲོ་ར་ཁབ་ཏུ་གྲོད་ཁོག་ལྟོགས་ཤག་ད་འོ་ན་བྲོ་ཌ་དང་ས་ལ་མི་ཟ་དེ་ཤག་ནི་ཁོ་དེ་དང་ད། ད་ཁོ་དེ་རིང་བར་ཐི་ཌེ་རེད་ར། དེ་ས་ལོ་ག་ཚོད་ཟིན་རེད་ལོ། ལོ་5། ཨ་དེ་ང་ཚོ་དེ་ཇ་བཏུང་། ག་ག་དེ་དང་། དྲག་པོ་འགྲོ་དེ། དྲག་པོ་འགྲོ་དེ་ཤི་དྲག་པོ། དྲག་པོ་འགྲོ་མ་ཤི་ཡ་གི། ཞིམ་པོ་དེ། ཨ་མ། གི་མ་ཤི་ད། ནམ་རྒྱུན་ཡོད་ང་ལ་དེ་མ་སྐད་དོ་ང་དེ་ཡོད་ཚང་མ་ཁོ་བཏུང་གི་རེད་ཡོད། དེ་ནི་ད་ང་ཧོབ་གཉིས་གསུམ་བཏུང་ཡ་ར་སི་ར། ད་ལྟ་ལོ་ཁོ་ལ་ད་ལ་སི་ག་འདྲ་ཞིག་ད་ད་དེ་ཞིམ་པོ་ཡོད་ད། ཨེ་ད་དེ་མ་མི་བཏུང་ལ་སི་ད། No, no, no. No, no. No, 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 no. ད་རེས་འདི་མང་པོ་གཏོང་གི་སི། ད་རེས་ད་རེས། ད་ཁྱེད་ཤ་བོར་གོ། ཁ་ཆེ་ཁ་ཆེ། ཁ་ཆེ་ཁ། དེང་སང་ལོ་5་ཟེར་མ་ཟེར་ཁོ་རང་ཁོ་རང་ཞོ་པོ་ཉོ་འགྲོ་རེད། དེང་སང་། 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 མ་མི་མེ་ཀ་མང་པོ་བྱུག་སྟེ། མ་མི་མེ་ཀ་ངན་སྤྲད་རེད། དེང་སང་ཅི་ལ་ད། མེ་ཀ་མེ་ཀ་དགོས་ཀྱི་རེད་མ་མི་ལ། Mommy, mommy. ང་ཡ་ང་ལ་བསྟན་འཛིན་གྱིས་ཡ་མེ་ཀབ་ཉོ་དགོས་ལ། བསྟན་འཛིན་གྱིས་བསྟན་འཛིན་མེ་ཀབ་ཉོ་ཡ་ར་མ་མི་ལ། དངུལ་ཡོད། པེ་ཤ་ཡོད། དངུལ་ཡོད། དངུལ། དངུལ་བ་ག་ཨོ་ཁེ། བ་གུ་ན་ཡོད། ཨོ་ཁེ། དེང་སང་ཡོད། ཕྱི་ལ་ང་ཚོ་ཕྱི་ལ་སླེབས་ཡིན་པ། ནང་ལ་དུག་ལོག་ཚང་མ་ཕུད་ཤོར་བ་ཁ་ཕྱེ་དེ་བསམ་ས། དུག་ལོག་ཚང་མ་ངེས་ཅན་དུག་ལོག་དེ་ཝ་ཤིང་མེ་ཤིན་ད་དེ་བཞིན། ད་དེང་སང་དངོས་གནས་ལོ་5་ཆ་ཞིག་གི། ཁོ་ར་ཁོ་ར་དུག་ལོག་བཀྲུ་དུ་ངེས་ཅན་ཝ་ཤིང་མེ་ཤིན་ནང་ལོ། ཝའོ། དེང་སང་ཁྱེད་ལོ་5་དངོས་གནས་ཆ་ད་ད་ཁྱེད་རང་དངོས་གནས་བིག་བོའི་བིག་བོའི། མ་རེད། བིག་བོའི་མ་རེད། བིག་བོའི་བིག་བོའི། ད་ཁོ་འདི་ཡ་དེ་རིང་རྒན་ལགས་ཀྱིས་རྔན་པ་སྤྲད་རེད། ད་ཁོ་ཨོ་པན་བྱེད་རེད། ཨོ་པན་བྱེད་ད་ལིང་། But look. Ouch. Look this. Bubble. Bubble and. དེ་ཚོ་བབ་བལ་དགའ་བོ་ཡོད། Yeah. Yeah, dinosaur. ཨ་མ་ཤི་ན་ཁོ་དགའ་ནི། A four. ཧུ་ཧུ། དགའ་སེ་ཨ་མ། དགའ། ག་རེ་ལས་དེ་ག་རེ་ལས། Dinosaur. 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 ཨ་བུ་མགོན་པོ་མ་མི་ལ་ཡག་པོ་བྱས་སྟོན་དང་། མི་འདུག་ཨ་འདུག་ངས་དགའ་སེ། དགའ་སེ། གིབ་དགའ་སེ། ཁ་ལ་འོ་རེ་ཨེ་རི་ཀ་ལ། Thank you, Erika. ཨོ་ད་དེ་རིང་ང་ཚོ་དགོང་དག་ཁ་ལག་དེ། དེ་ཁ་ལག་དེ་ག་ཡིན་ཟེར་ན་ར། འདི་ངེད་ལ་ང་ཚོ་དེ་ཀོ་རི་ཡན་ཟ་ཁང་ཁ་ལག་ཟ་བ་འགྲོ་ཡིན་པ། ཀོ་རི་ཡན་ཟ་ཁང་ཁ་ལག་གཅིག་པ་གཅིག་ག་ནང་ཟ་ཡ་རེད་ལ་ཡིན། དེ། ཀོ་རི་ཡན་ཟ་ཁང་ཁ་ལག་གཅིག་པ་གཅིག་ག་ནང་ཟ་ཡ་རེད། དེ་ཡིན་དེ་ཡིན་ཅོ་དེ་ཡོད་རག་ལར་ག་ཅི་དེ་རེད། ཡ། ང་དེ་ཡ་དེ་དེ་ཡོད་དེ་བི་ཅི་ཏང་གི་བ། ཁྱི་ཅི་བ་ལ་ཅི་ཞིག་ངོ་ཅི་ཞིག་ཡོད་མ་རེད། དེ་རིང་ཅི་མེད། དེ་རིང་ཅི་ཟ་ཡ་མེད་ད། ཚེ། ཚེ་དང་དེ་ཡོད་ས་ལ། ཚང་མ་ཚེ། དེ་ས་ལ་ཨ་ནི། ཀེ་རོཊ། ཡ། མ་ཤ་རུམ། ཀུག་ཇེཊ། ཡ། ཤ། ཤ། ཨ་དེ་མ་ཤ་རུམ་དེ་རང་གཅིག་པོ་རེད་བ། དེ་རིང་དེ་དེ་རིང་ངོ་ན་ཧོལ་དེ་རང་རེད། ཡ། བྲེཌ་དེ་ཞོ་རེད། བྲེཌ་དེ་ཞོ། དེང་སང་བྲེཌ་དང་ཀེ་རོཊ་དང་ཤ་ཟ། མ་རེད་ཧོཊ་ཌོག་རེད། ཨོ་ཁེ། ཡ་ཡ་ཞལ་ལག་མཉམ་གནང་གོ། ཞལ་ལག་མཉམ་གནང་གོ། བའི་བའི། ཨོ་ཁེ། ཨ་ཡོ། ད་ང་ཚོ་ལས་ཀ་ཚར་སོང་ར། ལས་ཀ་ཚང་མ་ཚར། ཞལ་ལག་ཚང་མ་ཕྱིས། ཨ་ནི་ཧ་ལ་བར་ད། ཚང་མ་ཚར་སོང་བ་དེ་རེ་སི་བྱས་བསྡད་དེ་ཡོད། ང་གཉིས་དེ་རིང་ཡ་ཡི་གཙང་མ་བཟོས་ཡ། ཡ། ཞོགས་ཀྱི་བྷི་རེག་ཕ་སི་ཊི་ཟ། ད་སང་ཉིན་ང་ཚོ་འདིར་བ། དེང་སང་གི་སྐྱེས་སྐར་བཏང་ཡ། དེང་སང་སྐྱེས་སྐར་བཏང་ཡ་རེད། ཨ་ནི་ལས་ཀ་ཨ་མདའ་ཚར་ཡ་མ་རེད། ཨ་མདའ་ཞི་ནི་གཙང་མ་བཟོ་ཚར་ས་རེད། ཨ་མདའ་ཌེ་ཀོ་རེ་ཤན་བྱེད་ནི་རེད། ཌེ་ཀོ་རེ་ཤན་ཐང་གི་བྱེད་དགོས་བསམ་ས་ཡ། ཨ་ནི་དེ་སྔ་དྲགས་ར། སང་ཉིན་དགོང་དག་ཆུ་ཚོད་5་པ་བར་དུ་མ་རེད་ཡ། ཡ། འདི་ཞི་ནི་དགོང་དག་བྱེད་དགོས་ལ་ཡ་པ། ཁོང་ཅིན་ད་ད་ལྟ་དེ་སི་རེ་སི་བྱེད་དེ་ཡོད། ཨ་ནི་གཟུགས་པོ་ཅིག་བཀྲུས། གཟུགས་པོ་ཅིག་བཀྲུས་ཡ། ལས་ཀ་མང་པོ་རེད་ད་ཡང་། གཟུགས་པོ་ཅིག་བཀྲུས། དེང་སང་ལས་ཀ་འགྲོ་ཡང་། དེང་སང་ལས་ཀ་དང་ཡང་ཁ་ཐུག་ཡང་ཀེག་ལེན་ག་འགྲོ་ཡོད་རོ། ས་རྒྱུ་ག་ཅིག་ཀེག་ལེན་ག་འགྲོ་རེད། ཀེག་ང་ཤ་ཡ་རེད། ཨ་ནི་ཨོ་ཨ་ནི་འདི་ལ་བ་སམ་ཁ་ཚིང་ཡ་སི་ཨེ་ཏེ་ཅི་ད། ཁ་ཚིང་ཁ་ས་ཁོ་སློབ་གྲྭ་ལ་སྐྱེས་སྐར་བཏང་རྒྱུ་འདི་དཔེ་ཡག་པོ་འགྲོ་སོང་། དགེ་རྒན་ཚོ་དཔེ་དགའ་བོ་བྱས་སོང་། ཨ་ནི་སྤུ་གུ་འདི་ཚོ་དཔེ་སྐྱིད་པོ་བཏང་སོང་ལ་སོ་ཁོ་ཚོ་ཡ། ཨ་ནི་འོན་ཏེ་ག་ཅིག་ངས་པར་ལ་སི་ལ་ངེད་ཀྱིས་ཤེར་བྱེད་དགོས་ལ། པར་ཁ་ཤས་ཤིག་ཡ་བི་ཌི་ཡོ་དེ་རྒྱག་ར་ཡ་མ་ར། ཡ་བི་ཌི་ཡོ་འདི་ད་ང་ཚོ་འགྲོ་ཡ་མ་ར་ནང་ལོགས་ལ། ཁོང་ཚོ་གི་ཁོང་ཚོ་པར་གཅིག་པུ་ཤེར་བྱེད་དུ་ཡ། ཁོང་ཚོ་གི་ཨེབ་སི་ནང་ལ། འོ་འདི་པར་འདི་ངེད་ཀྱིས་ལ་སི་ལ་སྟོན། ཡ། ར། ད་ལྟ་དེ་སི་རེ་སི་བྱེད་སྐར་མ་50། ཨ་འདི་ཡ་ཕུལ་འདི་ཤེས་ཡ། རོ་མན་ཊིག་བྱེད་ཉན་དེ་དེ་ཡ། ཡ། དེ་རོ་མན་ཊིག་བྱེད་ཉན་ཀུལ་བྱེད་དེ་དེ། ཕོན་ཕུས་ཕུས་ལས་དེ་ཡ། ཡ། Gaga family.